ཨོ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་མེ་ཊོ་སི་ཊེ་ཤན་རོམ་ལ་དེ་སླེབས་བསྡད་དེ། མེ་ཊོ་སི་ཊེ་ཤན་རོམ་ནས་ཡར་ཕྱིན་པ་ཡིན་ན་རོ། དེ་ལ་ངས་ནམ་རྒྱུན་ངའི་ཚོགས་པ་དེ་ནང་ལ་དེ་ཡོད་རོ། པེ་རིས་ནང་ལོགས་ལ། ལ་སི་མཱཏ་ལབ་ཡ་གི་ཚོགས་པ་ཅིག་ཡོད་རེད། འདི་གི་ད་ཤོག་གུ་སྐྱབས་བཅོལ་ཤོག་གུ་ལ་རོགས་པ་དཔེ་ཡག་པོ་བྱེད་དགོས་རེད། ད་འདི་ངས་ཅིག་སྟོན་འོང་རོ། ཨ་ནི་ངའི་ཁ་བྱང་འདི་ག་བ་ཡོད་མེད་ཀྱི་དེ་ཅིག་བཞག་ཡ་ཡིན། ད་རིང་ངེད་ཀྱི་འདི་གི་ཨོ་པ་ནིང་ཨ་ཝར་སི་ལབ་ཀྱི་རོ། དུས་ཚོད་ག་དུས་ག་དུས་ཡོད་མེད་དེ་ཅིག་སྟོན་ཡ་ཡིན་རོ། འདི་ཁྱེད་རང་ཚོ་གཟིགས་པ་ཡིན་ན་པེ་རིས་ཀྱི་ཁང་པ་དེ་ཚོ་འདུག་ད་དེ། ཨོ་དེ་ནས་ཡང་འདི་ཡ་གི་ཨན་ཝེར་གྱི་དགོན་པ་དཀར་པོ་ཞིག་འདུག་འདི་གས་མཐོང་གི་འདུག་ཨོ་ལ་སི་མཱཏ་ལབ་ཡ་འདི་དེ་སླེབས་ལྟར་བ། ཨི་སི་སི་ནེ་པ་ལ་སི་མཱཏ་ས་དེ་སི་མཱཏ་མར་སི་མཱཏ་དེ་ནི་ཡར་རེད་ས་ད་དེ། ཨོ་ད་དེ་ལ་སི་མཱཏ་ལ་སླེབས་པ་ཡིན་ན་ཨ་ནི་དུས་ཚོད་འདྲ་བོ་དེ་གཟའ་ལྷག་པ་9་དང་ཕྱེད་ཀ་ནས་12་དང་45། དེ་ནས་དང་པོ་དང་45་ནས་5་དང་ཕྱེད་ཀ་བྱས། དེ་ནང་བཞིན་གཟའ་ཕུར་བུ་ལ་འདུག་འདུག་དེ། ཨ་ནི་ཡང་དེ་ལ་ཕོན་བཏང་ཡ་གི་ཅིག་ཡོད་ཟེར། Permanence Téléphonique Régionale ལབ་ཅིག་ཨ་ལས་ཁ་པར་བཏང་བ་ཡིན་ན་ཁ་པར་ཨང་གྲངས་དེ་ཨེ་པོའིན་མེན་ལེན་ཡ་ཡོད་ཟེར། ད་འདི་པེ་རིས་ནང་ལོགས་ལ་སི་མཱཏ་ག་བ་ག་བ་ཡོད་མེད་དེར་ད་དེ། Du lundi de 14h30 à 17h30 et le mercredi de 9h30 à 18h. ཨོ་དེ་ཁ་པར་ཨང་གྲངས་ཤིག་སྤྲད་འདུག་དེ་ལ་ཁ་པར་བཏང་བ་ཡིན་ན་ཨ་ནི་དུས་ཚོད་ད་ག་རང་ལ་ཁ་པར་བཏང་ཤོག་ལབ་དེ་ནས་འདུག་འདི་ཚོ་ཝོའི་སི་མེ་སེ་ཇི་སླེབས་འདུག་འདི་ཡིན་དུས་དེ། Information, orientation des prises de rendez-vous, séjour, asile, question d'éloignement ལབ་འདུག་ད་འདི་ཚང་མ་འདི་ནང་ལ་རོགས་ཤོག་གུ་རོགས་པ་དཔེ་ཡག་པོ་བྱེད་ཀྱི་རེད། ཨོ་འདི་ལ་ཡིན་ཚང་མ་ལོ་ལ། ལགས་སོ། དེ་རིང་ཆ་ལ་དེ་སླེབས་བྱས་ནི་དེ་སྟོང་པ་རེད་འདུག་དེ། ནམ་རྒྱུན་ཡིན་ན་དེ་ལས་ཤུགས་རྒྱག་འདི་ཚང་མ་ལ་ནང་གི་ད་མི་རིགས་གཞན་པ་མང་པོ་དཔེ་དེ་ཞེ་པ་གླེང་གི་དེ་སུ་ཡུལ་འགྲོ་བྱེད་འདུག་སི་མཱཏ་འདི་འདིར་ཞིག་སྟེ་ཁང་པ་ནམ་བར་46། དེ་ནི་ཡང་འགྲོ་ཡ་རེ་ཞིག་སྐབས་དུ། ཨོ་ད་དེ་ཞོགས་སྔ་པོ་སྔ་པོ་ཡིན་ད་ལ་ཤ་པེལ་སླེབས་བསྡད་ཡོད། ད་ལ་ཤ་པེལ་ལ་ག་ཅི་ག་སླེབས་ཡིན་ལབ་ན་ད་ཡང་པེ་རིས་ནང་ལོགས་ལ་ད་མིག་ཤེལ་གྱི་ག་ལབ་དགོས་རེད། ཨོབ་ཐ་མོ་ལོ་ཇིསི་ལབ་ཀྱི་རེད་བ། འདི་ད་ཁ་ཤས་ཀྱིས་sans rendez-vous ག་བ་རག་གི་རེད་འདི་ལབ་ཀྱི་འདུག་ཡ། ད་Gare du Nord གི་མདུན་ཁོ་རང་ལ་རེད་བ། ད་sans rendez-vous ད་ཡོད་མ་རེད། རན་ཌེ་ཝུ་རང་ལེན་དགོས་རེད། ཡིན་ནའི་ཌོག་ཊར་ལིབ་ནང་ལ་ཕྱིན་པ་ཡིན་ན། ཨ་ནི་ཁོ་རང་གི་ཁ་བྱང་འདི་བྲིས་པ་ཡིན་ན་རེད་བ། ཌོག་ཊར་ལིབ་ཨེབ་ལི་ཀེ་ཤན་ཡོད་རེད་བ། རན་ཌེ་ཝུ་དེ་རིང་དེ་རིང་ལབ་སང་ལབ་སང་རག་གི་རེད་དོ། ངས་འདི་སྨན་ཁང་འདི་ག་བ་ཡོད་མེད་ངས་ཁྱེད་ཚོ་ལ་ཡང་ཅིག་སྟོན་དགོས་བསམ་སོང་། འོ་འདི་ལ་ཡིན། ད་ད་ལྟ་ཆ་ལ་ང་དེ་འདི་ཅོག་དེ་སླེབས་བསྡད་ཡོད། འདི་ལ་ཤ་པེལ་གྱི་ད་གཏོར་གཟུགས་ཅིག་ཡོད། དེ་ངའི་རྒྱབ་ལོགས་འདི་འདིར་དོ། བེ་ཀ་རི་ཤོབ་འདི། ཇ་འཐུང་འདི་གས་འདི། ཨོ་ད་འདི་མ་ཁབ་ཏུ་འགྲོ་ཡར་ད་དེ། མ་ཁབ་ཏུ་འགྲོ་རོ། ད་Gare du Nord གི་ཊེན་ཆེ་དེ་འདྲ་ཡོད། Grand Lyon། Grand Lyon གི་དེ་མདུན་དེ་བ་འགྲོ་དགོས་རེད་ད། འདི་མ་ཁབ་ཏུ་འགྲོ་རེད་ས་དེ། ད་ལྟ་ད་ལ་འདི་ཇ་ཚོང་ཁང་འདི་སྒོ་ཕྱེ་མི་འདུག་ད་Gare du Nord གི་མིག་ཤེལ་ལེན་ས་གཅིག་འདིར་ད། Nord Optical། ད་དེ་མ་སླེབས་བྱས་དེ་ག་ནེ་ཤ་སུའིཊ་འདུག་ག་ནེ་ཤ་སུའིཊ་ནས་བྱས་ན་འདི་མར་འགྲོ་ཡ་རེད་ད། དེ་Gare du Nord གི་ཨ་སེན་སོར་ཐོན་ས་ཅིག་ཡོད། ད་དེ་ནས་མར་འགྲོ་ཡ་རེད་ད་དེ། མི་བ་དེ་རྒྱ་གར་ཟ་ཁང་ཅིག་ཡོད། སར་ཝ་ན་བྷ་ཝན། འདི་མི་མང་པོ་ཞིག་ལེན་བསྡད་འདུག་འདི་ཡང་ཚོགས་པ་ཅིག་རེད་འདུག་ཨོ་ད་Gare du Nord སླེབས་ན་རོ། འདི་ཕར་ཀྲོ་སི་བྱེད་ད་དེ། ཨོ་ད་དེ་Gare du Nord སླེབས་འདུག་འདི་མར་འགྲོ་དགོས་རེད་ད། འདི་ཟ་ཁང་ཕྱི་ལོགས་ལ་རྐུབ་བཀྱག་མང་པོ་བཙུགས་ཡོད་དེ་འདྲ་འདུག་ དེ་ཟུར་ཟུར་ལ་འགྲོ་ཡ་རེད་རོ། དེ་ནས་ཕ་གི་སེམས་ཅན་གཤོག་པ་ཡོད་ཤི་ཏོ། ད་སེམས་ཅན་རི་བོང་ཡིན་ན་ཕག་པ་ཡིན་ན། ད་དེ་མེ་ཊོ་ཐོན་ས་བྱས་འདུག་དེ་མེ་ཊོ་ག་རེ་ཐོན་གྱི་ཡོད་ན་རོ། ཨ་འདི། Gare du Nord གི་ད་དེ་མེ་ཊོ་ཐོན་ས་བྱས་ལི་འདུག་རོ། ཨ་འདིར་མར་འགྲོ་ཡ་རེད་ས་དེ། དེ་Gare du Nord དོ། དེ་གི་སེམས་ཅན་གཤོག་པ་ཡོད་རྒྱུ་ཞིག་དོ། ད་འདིར་མར་འགྲོ་ཡ་རེད་དེ། སབ་ཝེ་ཅིག་འདུག་རོ། མར་མ་གི་ལ་Caisse d'Épargne ལབ་དེ། Caisse d'Épargne ལབ་དེ་བེང་འདི་དོ། དེ་རིང་པེ་རིས་ལ་ཆར་པ་རྒྱག་བསྡད་ཤག་ད་དེ། བེང་དོ། Caisse d'Épargne། ད་དེ་ནས་ཕར་དེ་ཁ་ཐུག་ཕ་གི་དེ་དེ་Centre d'Ophtalmologie དོ། ག་རེ་མེ་ཌི་ཀལ་རེད། Paris Gare du Nord། ད་དེ་ལྟ་སོ་ཡག་སོ་ཅིག་ལ་ག་རེ་འདུག་ལབ་ན་རོ། ཉི་མ་བདུན་ནས་བདུན་སྒོ་ཕྱེ་འདུག་ལེ། ཡར་འཛུལ་བ་ད་དེ་ནམ་བར་ལེན་ཡ་རེད། ཨོ་ད་དེ་ཨོབ་ཐལ་མོ་ལོ་ཇིསི་ཀྱི་ནང་ལོགས་སླེབས་སོང་། སྤྱིར་བཏང་ཧྥ་རན་སི་ནང་ལོགས་ལ་ནི་འཕྲོད་བསྟེན་གྱི་རོགས་རམ་ལ་ཡོད་རོ། ད་CMU ཡོད་པ་ཡིན་ན་ལོ་རྟག་པར་མིག་ཤེལ་གཅིག་གཅིག་ལེན་ཡ་རེད་དོ། འདི་སོ་སོ་ཐོབ་ཐང་འདི་ལེན་ཐུབ་ན་ཡག་ཤོས་རོ། མིག་ཤེལ་མིག་ལ་དཀའ་ངལ་ཡོད་ན་རེད་ད། དེང་སང་མི་དེ་ཚོ་མོ་བཱལ་དང་འདི་འདྲ་མང་པོ་ལྟ་དུས་མིག་འདི་ཆགས་ཀྱི་འདུག་དམར་པོ་ཆགས་ཀྱི་འདུག་ཨེམ་ཆི་ལ་ཡང་ང་མིག་དམར་པོ་ཆགས་ཀྱི་འདུག་མོ་བཱལ་ལྟ་དུས་དེ་འདྲ་ལབ་ན་རོ། CMU རང་གི་ཐོབ་ཐང་འདུག་ག་ཧྥ་རེམ་དང་ཚང་མ། ཨ་ནི་དངུལ་སྤྲོད་མོ་བཱལ་ཐོག་ནས་རོ་ལོ་རྟག་པར་མིག་ཤེལ་རེ་རེ་ལེན་ཡོད་རེད། ཨ་ནི་མི་ཆོལ་ཡོད་པ་ཡིན་ན་ཡང་མི་ཆོལ་ལ་དཔག་པའི་གི་ཡང་མིག་ཤེལ་ལེན་ཡོད་རོ། ད་ད་ལྟ་སྔ་པོ་སླེབས་རོགས་དེ། མི་མི་འདུག་ད། དེ། མི་མི་འདུག་སྟོང་པ་རེད། ཚང་མ་སྟོང་པ་རེད་ད། ཨོ་ད་དེ་དེ་ཌོག་ཊར་ལིབ་ནས་འདི་བྱས་ད་རན་ཌེ་ཝུ་ལེན་ཡ་དེ། ཨོ་ད་འདི་ལ་སན་གི་ལཱ་སི་ཀོ་ལེག་ཤན་ཡག་པོ་འདུག་དེ། So, tell me. ཨོ་ད་དེ་འདི་ཚང་མ་འདིར་ད་CMU གི་ཧྥ་རེམ། འདི་གཞི་བཟུང་ཁྱོད་རང་CMU ཨེ་ཊེ་སི་ཊེ་ཤན་གི་ལེན་ན་རོ་དངུལ་སྤྲད་འོང་མ་རེད་ད། ཧྥ་རེམ་འདི་ལ་ནི་ཌོག་ཊར་བྲིས་ཡོད་གི་ཤོག་གུ་བྱེད་རོ། འདི་གཞི་བཟུང་གི་ཤེལ་དཀར་གི་རོ། ཨོ་ད་དེ་མིག་ཤེལ་ཚོང་ཁང་འདི་ཡག་པོ་འདུག་ད་ཡང་སྐད་ཆ་བཤད་སྟངས་དང་ཚང་མ་ཡག་པོ་འདུག་དེ་ནས་མར་ཐོན་པ་ད་རོ་དེ་སྨན་ཁང་ནས་ད་ག་རང་འཛུལ་ན་འགྲིག་ཤག་དེ།